ནམ་རྒྱུན་འདི་གསུམ་བཏོན་ནས་ཡག་པོ་ཡོད་རེད། གསུམ་བཏོན་བསྡད་རེད། ཨ་ནི་ཚིག་འདིའི་ཐོག་སུ་མི་འདྲ་བྱས་བྱས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར། བདག་གི་སྤྱི་བོར་དཔལ་ལྡན་བརྟན་བཞུགས་ལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་དཔལ་ལྡན་བརྟན་བཞུགས་ལ། བཀའ་དྲིན་ཆེན་པོས་དགོངས་ནས་ཆེད་དུ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་ནས། ཨ་ནི་གཙོ་འཁོར་དེ་ཡི་བ་འདུག་ད་གཙོ་བོ་ལ་མར་ཐིམ། འཁོར་གྱི་གཙོ་བོ་ལ་མར་ཐིམ་ནས། ཨ་ནི་རང་གི་ལུས་དང་རང་གི་གནས་སྟངས་དང་ལྟ་ཕྱོགས་མཐུན་པར་ཨ་ནི་སྤྱི་བོ་ལ་ཡར་འཁོད། ཡང་བདུད་རྩི་འབེབས་སྦྱང་། འདི་ནི་ལམ་རིམ་སྒོམ་ཡག་འདྲ་བོ་འདུག་སེ་བྱས་ཡིན་ན་འདུག་སེ་བྱས། དེ་ནས་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་དགོངས་ནས་ཆེད་དུ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར། ཨ་ནི་འདི་ནས་རྩ་དབུ་མའི་བུ་ག་ནས་མར། ཨ་ནི་སྤྱི་བོའི་ཚངས་པའི་བུ་ག་ནས་མར་ཞུགས་ཏེ་སྙིང་དབུས་མར་ད་འཁོད། ཨ་ནི་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བལྟས། ད་རྫོགས་རིམ་འདྲ་བསམ་བློ་བཏང་གི་ཡིན་ན་དེ་བ་ནས་བསམ་བློ་བཏང་ཡོད་པ་རེད། ད་འདི་ནས་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་དགོངས་ནས་ཆེད་དུ་བྱང་ཆུབ་སྙིང་པོའི་བར་དུ་བརྟན་པར་བཞུགས་ཟེར་བ་ད་དེ་ཚིག་རྐང་གསུམ་པ་དེ། གསོལ་འདེབས་གསུམ་པ་དེ་བཏོན་པ། བྱང་ཆུབ་སྙིང་པོའི་བར་དུ་བརྟན་པར་བཞུགས་ཟེར། ཨ་ནི་ག་སོ་ད་སྙིང་ང་ད་མ་ཅིག་ད་རྩ་དཀྱིལ་དེ་པདྨ་འདབ་བརྒྱད་ཡོད་པ་དེ་ཁ་ཟུམ་བྱས། འདིའི་ནང་ལ་ཡ་འོད་ཀྱི་འོད་ཟེར་སྣ་ལྔ་འཕྲོས་ནས་ནང་དེ་དེ་བར་ཅིག་བེ་ལ་སེ་བའི་ཞལ་ཞལ་བཏང་ནང་བཞིན་ཅིག་པའི་ཁ་སོགས་ཕུལ་བའི་གཞིག་ཏུ་མེད་པར། ད་ག་ནང་བཞིན་གྱི་ཕྱི་ནས་ཀྱང་ཨེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཡག་གི་ཡིག་འབྲུ། ད་ཨེ་ནི་དབྱངས་གསལ་ཡི་གེ་ཨེ་ནི་གཡས་སྐོར་གཡོན་སྐོར་བྱས་ནས་ཕུལ་བའི་བཅིངས་བཞག་པ་ཅིག་དུག་གསུམ་གྱིས་བཅིངས་བཞག་ཨེ་ནི་སྤྱི་བོ་ལ་ཡ་ཨེ་ནི་གསེར་གྱི་རྡོ་རྗེ་མཆེད་ལྔ་པ། དེ་ལྗིད་ཏིག་ཏིག་ཅིག་གོམས་ཡག་མ་དེ་བྱས་ནས་ད་དེ་ཡང་ཨེ་ནི་དེ་རེད། གང་ཟག་དུག་ལྔ་ཞི་བྱེད་ཡེ་ཤེས་ལྔ་ཡི་རྒྱ། ཤིན་ཏུ་གཅེས་པ་འདབ་བརྒྱད་སྙིང་གི་རྒྱ། གང་གིས་མི་ཕྱེད་རྡོ་རྗེ་རྩེ་ལྔའི་རྒྱ། བྱིན་རླབས་ལྡན་ཞིང་འདིའི་རྡོ་རྗེ་རྩེ་ལྔ་པའི་ལྟེ་བ་ལ་ཡང་ཧཱུྃ་ཡིག་བསམ་བཏང་ནས་བྱིན་རླབས་ལྡན་ཞིང་ཧཱུྃ་ཡིག་བླ་མའི་རྒྱ། སྒོ་གསུམ་མི་ཕྱེད་སྔགས་འཆང་གསུམ་གྱི་རྒྱ། ཐབས་ཤེས་ཟུང་འབྲེལ་ཨ་ལི་ཀ་ལིའི་རྒྱ། ཟེར་ནས་རྒྱ་དྲུག་ཟེར་ཡ་དེ་རེད་ཤག